ཡ་ལགས་སོ། ད་དེ་རིང་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་ཁ་སང་ཉིན་མ་ཁ་ཤས་ཀྱི་སྔོན་ལ་ཡ་དེ་སྐད་ཆ་བཤད་པའི་བརྒྱུད་རིམ་འདི་འདྲ་ཞིག་གི་ཐོག་ནས་སྤྱི་བཏང་འཆར་གཞི་དང་འཆར་སྣང་དང་ཅི་ག་རེ་ཟེར་དགོས་རེད། བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ལ་ད་ཅི་དེ་འདྲ་དེ་འདྲ་ཅིག་བཤད་དགོས་བསམ་པའི་དམིགས་ཡུལ་ག་གེ་མེད། ཡིན་ནའང་ད་ལྟ་སྐབས་སུ་བབས་པའི་ང་ཚོ་བོད་མི་མང་སྤྱི་འཐུས་ནང་ལོགས་ལ་བརྩིས་པ་ཡིན་ན་འདྲ། དབུས་འོས་བསྡུ་ལྷན་ཚོགས་ཀྱི་སྤྱི་བཏང་ལྟར་ན་འདྲ་ནི་ང་ཚོ་གསར་རྙིང་ཁག་གི་ཐོག་ནས་གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨ་ནི་མཐོང་བ་དེ་ག་རང་བས་ཨ་ནི་ཅི་ད་འཕགས་པའི་གི་དགེ་འདུན་གྱི་འདུ་ཤེས་བྱ་བ་རབ་ཏུ་བྱུང་བ་ཡིན་ཀྱང་རུང་མེད་ཀྱང་རུང་ཚང་མ་ག་ལ་ཡ་ནི་ཁ་ངན་ཚིག་ངན་འདྲ་པོ་ཅིག་གི་ཐོག་ནས་སྐད་ཆ་མང་པོ་ཞེ་པོ་ཅིག་ལབ་དགོས་ཡ་གནས་སྟངས་དེ་འདྲ་ཆགས་སོང་། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཐུགས་མ་སྤྲོ་བ་དེ་འདྲ་བྱུང་བ་ནས་དགོངས་སེལ་ཞུ་བ་དང་སྦྲགས་ནི་ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་ཡོང་ཡག་གི་སྨོན་འདུན་ཞུ་གི་ཡིན་ཞུ་ཡ་ཡིན། ད་ང་ཚོ་གི་ག་རེ་རེད་ཟེར་ན་ལབ་པ་ཡིན་ན་ད་ཅི་ཚང་མ་ག་གི་སྤྱི་བཏང་དངོས་གནས་བྱས་ན་སང་ཉིན་བཏང་པ་ཡིན་ན་ཅི་ང་ཚོས་ད་ཅི་དམངས་གཙོའི་ལམ་ལུགས་ཀྱི་ཐོག་ཅི་སྤྱི་བཏང་དངོས་གནས་བྱས་པ་ན་ད་ཅི་འོས་བླུགས་པའི་སྐབས་སུ་ལ་ཡ་ཅི་དགའ་མེད་དགའ་སྡུག་དང་ད་ཅི་ཚོགས་པ་མང་པོ་ཅིག་གི་ཐོག་ནས་ཅི་ག་སོ་ར་ཨ་ནི་ཅི་དགའ་ཕྱོགས་དང་སྡུག་ཕྱོགས་མང་པོ་ཅིག་ཡོང་གི་རེད། ཡིན་ན་དོན་ངོ་མ་དེ་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་སོ་ལ་ལྟ་བྱེད་ཀྱི་ཐ་སྙད་དེ་ལྟ་བ་མཐར་ཐུག་དེ་ང་ཚོ་དེ་དྲང་བདེན་ཅིག་དང་ལྷག་བསམ་ཨ་ནི་ཅིག་བོད་རྒྱལ་ཁབ་ལ་ཕན་པ་ཅིག་དང་མི་རིགས་ལ་ཕན་པ་ཅིག་དང་རྩ་དོན་ལ་ཕན་པ་ཅིག་དང་འཐབ་རྩོད་ལ་ཕན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ད། དེ་སང་ཉིན་མ་གཏོང་ཨ་ཅེ་ཅི་ནི་ད་ལྟ་ན་ང་ཚོ་སྤྱི་ཚོགས་དྲ་རྒྱ་ཁག་ནས་མ་སྐད་ཆ་མང་མང་ཅིག་བཤད་འདི་ཉིད་ཀྱི་གོང་ས་མང་མང་ཅིག་གི་བརྒྱུད་རིམ་གྱི་ཐོག་ལ་བཤད་ནས་དེ་ནི་ང་གི་མི་དེ་ཡིན་མ་དཔེ་འདི་ཟ་ཁོ་གི་མི་དེ་ཡར་ལོག་འགྲོ་གི་རེད་ཅི་ཅི་ཅི་མང་མང་ཅིག་ཞེ་པོ་བཤད་དང་ང་ཚོ་དང་ཁོ་ཚོ་དང་ཁྱོད་ཚོ་དང་ང་ཚོ་གི་ཐོག་ལ་སྐད་ཆ་མང་མང་བཤད་ནས་གི་འདུག་ངས་འདི་འདྲ་སང་ཉིན་རྩ་བ་ནས་མེད་ད། ང་ཚོ་ད་ཡུལ་ཟེར་མཁན་དེ་ཐོབ་ཡོང་གི་རེད་ཤོར་ཡོང་གི་རེད་དེ་སྤྱི་ཚོགས་ནང་ལ་འདྲ་མིན་སྣ་ཚོགས་ཡོང་གི་རེད་དེ་ཡིན་ན་ཡང་གཙོ་བོ་མ་རྩ་གཞི་བཞག་ས་དེ་དངོས་གནས་དྲང་པོ་དྲང་བཞག་ཅིག་དང་བདེན་པ་བདེན་ཐོག་ཡང་དག་པའི་ལྟ་གྲུབ་ལམ་ཕྱོགས་ཅིག་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་ལོ་རེ་ནས་ལོ་རེ་ང་ཚོ་ཚང་མ་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རེད། དེ་ལ་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཅི་མི་དེ་ཚོ་ག་རེ་ཟེར་ན། ད་ལོ་ལོ་ལ་འདྲ་བོ་ཆ་བཞག་པ་ན་ད་ང་ཚོ་སྔོན་དང་པོ་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཅིག་ཁྱབ་བསྒྲགས་བྱེད་སྟངས་ཟེར་ན་འདྲ་ལས་ཀ་བྱེད་སྟངས་མང་མང་ཅིག་མ་འགྲིག་པའི་ཐོག་ཅིག་ད་ལོ་ལོ་འདི་ལ་འོས་ཀྱི་ཆ་ཤས་ལེན་ནས་ཡ་ཡི་ཐབས་སྐྱོ་པོ་ཆགས་འདུག་ད། དངོས་གྲུབ་སྒང་ཐབས་སྐྱོ་པོ་ཆགས་པ་ཙམ་མ་ཟད་དངོས་གཞི་སྒང་ལ་དེ་འདྲའི་གི་པའི་ཐབས་སྐྱོ་པོ་འདི་འདྲ་ཆགས་རེད་ད། ད་དེ་འདྲ་ཅིག་བྱས་པ་ཡིན་ན་ད་གཞུག་མ་མ་འོངས་པ་འོས་བླུགས་དེ་100%ལ་བྱས་པ་ཡིན་ན་མི་10%མ་ཞིག་འོས་མ་བླུགས་ན་ག་ནས་སུ་བྱེད་གི་ད། ད་ང་ཚོ་གི་ལས་ཀ་བྱེད་ཡ་དེ་ལ་དྲང་པོ་མི་འདུག་བདེན་པ་མི་འདུག་ཁོ་གཅིག་དེ་ག་ཙམ་ཅིག་མིང་བཏགས་པ་ཙམ་ཅིག་ཅིག་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་པ་ཙམ་འོས་བླུགས་རེད། ང་ཚོ་དམངས་གཙོའི་ལམ་ལུགས་ཀྱི་ཐོག་ཅིག་འོས་བླུགས་པ་རེད་ཟེར་བ་ཙམ་ཅིག་མ་གཏོགས་དོན་ངོ་མ་གི་ཐོག་ལ་དེ་ཅིག་མ་དཔེ་དང་སྐྱག་རྫུན་དང་གཡོ་སྒྱུ་དང་ཨ་ནི་ཅིག་ཁྲམ་པ་དང་དེ་འདྲའི་གི་ཐོག་ནས་བྱས་པ་ཡིན་ན། ད་ང་ཚོ་སྤྱི་ཚོགས་འདི་ག་འདྲ་ཆགས་ས་རེད། ད་ཚང་མ་བསམ་ཤེས་ཡག་པོ་བྱེད་དགོས་རེད། ལྷག་པར་དུ་ཡང་རྒྱལ་ཁབ་མང་མང་ཅིག་ལ་ང་ཚོ་གི་བརྡ་ལན་ག་འདྲ་སྤྲོད་ས་རེད་ད། ལ་ཡ་དངོས་གནས་ལབ་དགོས་རེད་ད། ང་ཚོ་དམར་ཤོག་གི་ལྟ་བ་གི་ལངས་ཕྱོགས་ཀྱི་འོག་ལ་བསྡད་ཀྱི་མེད། དམངས་གཙོ་གི་ལམ་ལུགས་ཀྱི་ཐོག་ལ་བསྡད་ཀྱི་ཡོད། དམངས་གཙོ་ལམ་ལུགས་དང་ཡིན་པ་ཙམ་མ་ཟད་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་དམངས་གཙོ་ཡང་དག་པའི་གི་ཐོག་ནས་འགྲོ་གི་ཡོད། འགྲོ་བ་ཙམ་མ་ཟད་ཅིག་ང་ཚོ་གི་ད་ཨ་ནི་ཅིག་རྒྱལ་ཁབ་གཞན་མ་དེ་ཚོ་ལ་ཡ་ད་ཅིག་ནས། ད་གཞུང་གི་ཟེར་ན་འདྲ། ལས་སྣ་ག་འདྲ་ཅིག་གི་ལས་བྱེད་ག་འདྲ་ཅིག་བསྐོས་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་མགོ་ལ་མ་བསྡད་མཁན་དེ་ཚོ་གི་མི་གཅིག་དབང་འཛིན་བྱས་ཏེ་ག་རེ་བསྐོས་ཀྱི་རེད། ཡིན་ན་ང་ཚོ་འདི་འདྲ་མེད་ད་ཟེར། ང་ཚོ་འདི་ལས་ལྷག་པའི་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཅིག་མི་མང་ནང་ལོགས་ལ་ཡོད་འདོད་དེ་ནས་དངོས་གནས་དྲང་གནས་ཅིག་ས་གནས་ས་ཐོག་ག་རེ་ཡིན་པ་ན་དེ་འདྲ་ཅིག་ཡོད་དང་ང་ཚོ་གི་ཐོག་ནས་ད་བཙན་བྱོལ་གཞུང་གི་མགོ་ལ་བསྡད་མཁན་དེ་དེ་འདྲ་ཅིག་བསྐོས་ཀྱི་ཡོད་ད་ཟེར་ཏེ་བརྡ་ལན་ཅིག་སྤྲད་དགོས་རེད་ད། ད་ད་ལོ་ལོ་འདྲ་པོ་བྱེད་སྟངས་ལ་བྱས་པ་ཡིན་ན་ང་ཚོ་བརྡ་ལན་དེ་དངོས་གནས་རེད་པས། འདི་ལས་དངོས་གནས་རེད་འོས་བླུགས་པ་ལས་མ་བླུགས་ན་དགའ་ས་རེད་ད། ཞབས་འདྲེན་ལུང་པ་གོ་ཞུ་ས་རེད་ད། སང་ཉིན་ཡག་པོ་བཏང་འདུག་ད། ལྷག་པར་དུ་ཡང་ད་ད་ལོ་ལོ་འདི་ལ་ཅིག་དབུས་འོས་བསྡུ་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དེ་དཔེ་ཐབས་སྐྱོ་པོ་ཞེ་པོ་ཆགས་སོང་ད། དང་པོ་སྔོན་འགྲོ་གི་འོས་དེ་ཁྱབ་བསྒྲགས་བྱེད་པའི་གི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ལ་དུས་ཚོད་དེ་དཔེ་དེ་ཁྱོན་ནས་ཕར་འགྱངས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 ་ནས་ཤི་མ་ཤི་འགྱངས་བྱས་ཨ་ནི་གླུ་གར་ལ་མོ་ལ་ཁྱབ་བསྒྲགས་དེ་བྱས་ཅིག་བྱས་སོང་། ད་སྔོན་འགྲོ་གི་འོས་དེ་ཁྱབ་བསྒྲགས་བྱས་ཚར་བའི་གཞུག་གུ་དེ་ལ་ཡ་ད་སྔོན་འགྲོ་གི་འོས་དེ་ཨ་ནི་འོས་འཛམ་བུ་གླིང་གི་འོས་ཀྱི་ད་ཅིག་གྲངས་ཤོག་བརྗོད་ར་གྲངས་ཤོག་དེ་ཡག་པོ་ཅིག་ཡ་རྩིས་ཤོག་ཡག་པོ་ཅིག་མ་འདུས་སྔོན་ལ་འོས་བསྡུ་གི་དྲིལ་བསྒྲགས་དེ་མ་བྱེད་ཤར་ད། དེ་འདྲ་ཅིག་གི་ཐོག་ནས་རྣམ་པ་ཚོ་ག་འདྲ་ཅིག་ལས་སོང་ད། གཉིས་པ་དེ་རེད། ད་གསུམ་པ། ད་སྔོན་འགྲོ་དང་དངོས་གཞི་གཉིས་བར་ལ་ཡ་དེ་དངོས་གནས་བྱས་པ་ནི་ཟླ་བ་གཅིག་གཉིས་དུས་ཚོད་དེ་ལ་ཡུལ་ག་ལ་ས་གནས་ག་ལ་ཡོད་པ་ནོར་འཁྲུལ་ག་རེ་བྱུང་ཡོད་པ་ཡིན་ན། བརྒྱུད་རིམ་ག་འདྲ་ཅིག་ཡིན་པ་ཡིན་ན། གནས་ཚུལ་ག་འདྲ་ལྷག་པ་ཡིན་ན། དེའི་ནང་ལོགས་ལ་མ་དེ་ག་རེ་བཤད་ན་ག་རེ་བྱས་ན་བྱས་ཡོད་རེད། དེ་མ་བྱས་ཀྱང་སྔོན་འགྲོ་གི་ཡུལ་ལུགས་ག་ལ་མོ་པ་ནས་ཁོ་ཚོ་གི་ལས་ཀ་བྱེད་སྟངས་ཏག་ཏག་ཅིག་ལོག་རེད་ད། ད་དེ་འདྲ་གཅིག་གི་ཐོག་ནས་ད་རྙོག་དྲ་དེ་ཡ་ཡ་ཡ་ཆེན་མོ་ཆགས་བྱས། ད་དཔེར་ན་བལ་ཡུལ་ཆོས་འབྱུང་ནས་ལས་ཁུངས་ནང་ལ་ཡང་དང་པོ་ཡུལ་མ་བླུག་རེད་ཟེར། ཁྱེད་ཚོ་གི་ཡུལ་དེ་ཁྲིམས་འགལ་ཆགས་ཤག་ཡུལ་དེ་བླུག་ཡ་གི་ཅིག་ད་ཐོབ་ཐང་ཚང་མ་འཕྲོག་གིན་ལ་རེད། ད་ཡང་ད་ལྟ་ཡང་ཡུལ་བླུག་ཤོག་ལབ་དགོས་ད། ད་ཡུལ་བླུག་ཤོག་ཟེར་དུས་ད་ད་ནི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དཔེ་ཁ་མེད་ཀླད་མེད་ཆགས་དེ་འདྲ་བྱེད་འོ་དེ་མཐོང་དུས། དེ་ནི་ད་ད་ལྟ་ང་ཚོ་འདི་ནང་ལོགས་ཡ་དེ་ཚོགས་པ་མང་པོ་གཅིག་གི་ཐོག་ནས་ཡ་དེ་སྙན་ཞུ་ཕུལ་བྱས། ད་ད་ལྟ་འདི་ནས་གསར་རྙིང་དང་ཨ་ནི་ཚོགས་པ་མང་པོ་གཅིག་གི་ཐོག་ནས་སྙན་ཞུ་ཕུལ་ནས། ད་ཡུལ་དེ་བླུག་གི་མེད། ཡུལ་དེ་རྩིས་མེད་གཏོང་དགོས་ཡོད་ལ། བཏང་བ་ཙམ་མ་ཟད་དངོས་གནས་རེད། སྔོན་འགྲོ་དང་དངོས་གཞི་གཉིས་ཀ་བལ་ཡུལ་ནང་ལོགས་ལ་ཡུལ་ཚང་མ་རྩིས་མེད་བཏང་དགོས་རེད་ད། འདི་མ་གཏོང་ན་ད་ལྟ་བཀའ་ཤག་ལངས་མཁན་ཟེར་ན་འདྲ། སྤྱི་འཐུས་ལངས་མཁན་ཟེར་ན་འདི་ཚོ་ཚང་མ་ད་སྔོན་མ་2021ནང་བཞིན་གྱི་ཨ་ནི་བཙན་དབང་དང་བཙན་འཕྲོག་གི་འོག་ལ་ཡ་ད་ཅིག་ཨ་ནི་ཅིག་ག་རེ་ཟེར་ར། ད་དེ་འདྲ་ཆགས་ནས་དགོས་ད། ད་ང་ཚོ་ད་སྔོན་མ་ལབ་གི་ཡོད། ཨ་ནི་བདམས་ཐོན་སྲིད་སྐྱོང་ཟེར་ན་བདམས་ཐོན་གྱི་ད་ཅིག་ཨ་ནི་སྤྱི་འཐུས་དང་འདི་ཚོ་ཚང་མ་ག་ཁྲིམས་འགལ་རེད་ལབ་གི་འདུག་ད། ཡ་དམ་འབུལ་བྱེད་ས་གི་ཡུལ་དེ་ལ་ཁྲིམས་འགལ། དམ་འབུལ་ཞུ་མཁན་དེ་ལ་ཁྲིམས་འགལ། ད་ད་ལྟ་འདི་ནང་ལོགས་ལ་སྤྱི་འཐུས་ནང་ལོགས་ལ་དེ་ག་རང་དེ་འདྲ་ཆགས་རེད་ཟེར་དེ་འདྲ་བཤད་དེ། ད་གང་ཅི་མི་ཅི་ལོ་ལྔ་དེ་འདྲ་འདྲ་ཞིག་བྱས་སོང་། ད་ད་ལྟ་ཡང་འདི་ནས་ཕར་དུ་ལོ་ལྔ་དེ་འདྲ་བྱེད་རོགས་ད། ད་ཡག་པོ་ཅིག་མ་བྱུང་པ་ཡིན་ན་དེ་འདྲའི་ཅིག་གི་ཐོག་ནས་ཅིག་མ་ང་ཚོ་བོད་པའི་གཏམ་དཔེ་ཅིག་རེད། སྦ་གཅིག་ཟ་འཛིན་མང་པོ། གཉིས་ཟ་འཛིན་མང་པོ། གསུམ་ཟ་འཛིན་འཛིན་ན་ཟིན་པ་ཡིན་ན་ག་འདྲ་ཆགས་ས་རེད་ད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་གསར་པ་ཞིག་དགོས་ཀྱི་འདུག་ཟེར་གི་ཐོག་ཏུ་ད་དུ་སོང་འཛམ་བུ་གླིང་ག་ས་གང་ལོགས་ནང་ལ་ད་བོད་མི་མང་པོ་ཅིག་སྐད་རྒྱག་འདུག་ད། ད་འཛམ་བུ་གླིང་སྤྱི་ཚོགས་དང་ག་ས་གང་ལོགས་རྒྱལ་ཁབ་མང་པོ་ཅིག་གི་ཐོག་ལ་ཨ་ནི་ཅིག་གཞུང་འདི་གསར་བ་དང་གཞུང་གི་བསྒྱུར་བཅོས་བཏང་ཡ་དང་གཞུང་འགྱུར་ལྡོག་འགྲོ་ཡ་གི་ཐོག་ལ་སྐད་ཆ་མང་པོ་ཅིག་ཐོན་འོང་དུས། ད་ང་ཚོ་བོད་པ་ལ་དངོས་གནས་དམུ་གཉིས་ལས་སྲིད་ཡ་ཅེ་ང་ཚོ་བོད་པ་ལ་གཞུང་གསར་བ་དགོས་ཀྱི་འདུག་ད་འདི་གཞུང་རྙིང་པ་འདི་རྦད་དེ་དངོས་གནས་དྲང་གནས་དགོས་ཡ་མི་འདུག་ཟེར་བཤད་འོང་དོ་ད། ད་གཞུང་རྙིང་པ་དགོས་མི་འདུག་གཞུང་གསར་བ་འཛུགས་ཀྱི་ཡིན་ཟེར་ཏེ་ལབ་པ་ན། ད་ད་ལྟ་དེ་འདྲའི་འདྲ་པོ་ཅིག་གཞུང་གསར་བ་འཛུགས་མཁན་གྱི་མི་ཅིག་བྱུང་པ་ཡིན་ན། ཁོ་གི་འཆར་གཞི་དང་འཆར་གཞི་འཆར་སྣང་ཅིག་ལ་བལྟས་ཏེ་བྱས་པ་ཡིན་ན། ང་ཚོ་གཞུང་རྙིང་པ་གི་ལས་ཀ་བྱེད་སྟངས་དེ་ཚོ་ཚང་མ་གི་དངོས་གནས་དྲང་གནས་མགོ་རྟིང་སང་སང་སློག་ཡ་རེད་ད། འདི་སློག་ཡ་མ་གཏོགས་ལྷག་ཡ་མ་རེད་ད། ད་སོ་སོའི་རྒྱལ་ཁབ་ཡོད་རྒྱུ་ཅིག་ཡིན་པ་ཡིན་ན་དུས་ཚོད་གྲངས་ཀྱི་ལས་ཀ་བྱེད་མཁན་དེ་ཚང་མ་གི་མ་དེ་དངོས་གནས་རེད། ད་རྩ་གང་བཀང་ཡ་རང་རེད་ད། དངོས་གནས་དྲང་པོ་བཤད་ན། ཡིན་ན་ང་ཚོ་ད་ཅི་མིའི་ལུང་པ་ནས་མིའི་རྒྱལ་ཁབ་ཅིག་འོག་འདི་འདྲ་ཡ་ཡིན་ཙང་། ད་ཅི་དངོས་གནས་དྲང་གནས་ཅི་ཉམ་ཆུང་ཚུལ་ལྡན་བྱས་ཏེ་ཅིག་གང་ཅི་མི་བྱེད་ད་ཅིག་སང་ཉིན་འདྲ་ཅིག་གཏོང་བསྡད་འདི་དགོས་རེད་མ་གཏོགས། དོན་འདི་མ་གི་ཐོག་ལ་བྱས་པ་ཡིན་ན་དངོས་གནས་མགོ་ནས་མར་ད་ལྟ་ཚོད་མར་བཀང་ཡ་རང་རེད་ད། སྔོན་མ་ཉེ་སྤྱི་ལོ་1990དེ་བར་ན་ད་ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ་དང་། ཨ་ནི་ལྷ་འདྲེ་གདོན་བགེགས་ཀྱི་རྙོག་དྲ་དེ་འདྲ་ཅིག་གི་ཐོག་ནས་རྙོག་དྲ་མང་པོ་ཅིག་འདི་ཚོ་ཚང་མ་ཡར་ཅིག་ལོག་པ་ཡིན་ན། ཨ་ནི་གཞུང་བཀའ་ཤག་བརྩིས་པའི་གི་སྤྱི་འཐུས། ཨ་ནི་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ཁང་ཚང་མ་གི་མར་ལྟ་ཚོད་བཀང་ཡ་རེད་མ་གཏོགས་ག་གེ་ལྷག་ཡོད་མ་རེད་ད། ཡིན་ན་ད་ང་ཚོ་ཚང་མ་རྒྱལ་ཁབ་མི་གཞན་མ་གཅིག་གི་འོག་ལ་བསྡད་འདུག་ཡ་ཡིན་ཙང་། ད་དངོས་གནས་དྲང་གནས་ག་རེ་བྱས་ན་བྱས། མགོ་ལ་ཐལ་བ་བླུགས་ན་འདྲ། མགོ་ལ་སྐྱག་པ་བཏང་པ་ཡིན་ན། ག་རེ་བྱས་པ་ཡིན་ན་ཁྱེད་འདི་རིགས་དགོས་རོགས་ད། ང་ཚོ་བོད་པ་དེ་ཚོའི་བྱེད་སྟངས་འདི་ལ་བལྟས་པ་ཡིན་ན་དངོས་གནས་ཟིན་ད། གཞུང་གསར་བ་འཛུགས་དགོས་རེད་ཟེར་ཏེ་འདི་ལ་ང་འདྲ་པོ་ཆ་བཞག་པ་ནི་འདི་ལ་རྒྱབ་སྐྱོར་100%ཡོད་ད། ང་ཚོ་བོད་གཞུང་དེ་ད་གཞུང་གསར་བ་ཅིག་བཙུགས་དགོས་རེད་ཟེར་ཏེ་ལབ་པ་ཡིན་ན། གཞུང་གསར་བ་བཙུགས་ཡ་ལ་ང་100%རྒྱབ་སྐྱོར་བྱས། ད་ལྟ་ང་ཚོ་གི་གཞུང་རྙིང་པ་དེ་ཅི་གང་ཕན་ཐོགས་ཡ་མི་འདུག་སྤྱི་ཚོགས་ལ་མི་ཕན། མི་རིགས་ལ་མི་ཕན། རྩ་དོན་ལ་མི་ཕན། འཐབ་རྩོད་ལ་མི་ཕན། ག་གེ་ལ་ཕན་ཡ་མེད་པ། སྤྱི་ཚོགས་གཏོར་བཤིག་གཏོང་མཁན་གྱི་དངོས་གནས་དྲང་གནས་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་ད། ག་རེ་ཟེར་དགོས་ད། ཅིག་ལུང་པ་ཚང་མ་གི་ཕུ་དཀྲུག་མདའ་དཀྲུག་བཟོ་ཡ་གི་གཞི་ཅིག་རེད་ཤག་མ་གཏོགས་ག་གེ་ཕན་ཐོགས་ཡ་མི་འདུག་བསམ་པའི་གི་སོ་སོའི་སྣང་བ་འདྲ་བ་དེ་འདྲ་འཁོར་གི་འདུག་རོ། ད་དེ་འདྲ་ཡོད་དུས་ད་རྣམ་པ་ཚོ་ཡིན་པ་ཡིན་ན་ད་ག་འདྲ་བྱེད་དགོས་ས་རེད། ད་ད་ལྟ་ང་ཚོ་གི་བལ་ཡུལ་ནང་ལོགས་ལ་ད་དངོས་གནས་དྲང་ཆོས་འབྱོར་གྱི་ཡུལ་དུ་བླུགས་མ་བཅུག་པ་ཡིན་ན་རྒྱུ་མཚན་ཡང་དག་པ་ཅིག་བཤད་དགོས་ཀྱི་རེད། མ་བཤད་པ་ཡིན་ན་ཡུལ་དེ་བལ་ཡུལ་ནང་ལོགས་ཡུལ་གྱི་སྔོན་འགྲོ་དང་དངོས་གཞི་ཚང་མ་རྩིས་མེད་གཏོང་དགོས་ཀྱི་རེད། མ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད་ད་དེ། ག་རེ་ཟེར་ན་བལ་ཡུལ་ནང་ལོགས་ཆོས་འབྱོར་གཅིག་པུ་མ་རེད། དྲང་པོ་མ་བྱས་ན་ཚང་མ་མ་བྱས་པར་དྲང་པོ་བྱུང་ན་ཚང་མ་བྱུང་བ་རེད་ད། ད་ད་ལྟ་ཁོ་ཚོ་གི་དངོས་གནས་དྲང་གནས་རྩིས་ཁུངས་གཅིག་ལ་ཨ་ནི་གཅིག་ཁ་གཡོག་ཡག་གི་ཐོག་ལ་ད་བལ་ཡུལ་ཆོས་འབྱོར་ལས་ཁུངས་ནང་ལ་དེ་འདྲ་བྱུང་ཤག་ཟེར་ལབ་སོང་། བལ་ཡུལ་ཆོས་འབྱོར་ལས་ཁུངས་ནང་བྱུང་ཤག་ཟེར། བལ་ཡུལ་ཆོས་འབྱོར་ལས་ཁུངས་ནང་ག་རེ་བྱུང་ཤག་ཟེར་མི་ག་ཚོད་ཁྲིམས་ལ་རྒྱག་པ་དེ། ད་གནད་དོན་གསལ་པོ་ཤེས་ཡ་མི་འདུག་ད་ཡང་། ད་ཡང་དངོས་གནས་དྲང་གནས་ཁྱོད་ཚོ་ལ་ཡུལ་གྱི་བླུག་བཅུག་གི་ཡིན་ཟེར་ལབ་ད། འོ་འདི་འདྲ་ཆགས་རེད་ད། ད་ང་ཚོ་བོད་པ་གི་ལས་ཀ་བྱེད་སྟངས་འདི་གི་ཐོག་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཁ་ནང་ལོགས་ལ་དངོས་གནས་དྲང་གནས་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་དགེ་བ་བཅུ་སྒྲུབ་དགོས་རེད། མི་དགེ་བ་བཅུ་སྤོང་རྟག་པར་ཤེས་ཀྱི་ཡོད་ད། དངོས་གནས་དྲང་གནས། ཁ་ནས་མ་ཉན་དུས་ལག་པ་གིས་ལྟ་བཞག་ཟེར་གྱི་ཡོད། ང་ཚོ་བོད་པའི་གཏམ་དཔེ་འདི་ལ་དངོས་གནས་རེད། འདི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ག་འདྲ་ཆགས་ས་རེད། ཡིན་ནའི་སོ་སོ་བོད་པ་གཅིག་པ་ཡིན་ན་བོད་པ་འདིའི་སྤྱི་ཚོགས་འདི་དངོས་གནས་རེད། དེ་འདྲ་ཅིག་བྱུང་པ་ཡིན་ན། སུ་དང་སུ་ཡིན་པ་ཡིན་ན་ལ་དངོས་གནས་རེད། ད་བོད་པ་འདི་ལ་བཀྲ་མ་ཤིས་པ་འདིར་བྱུང་ན་ཚང་མ་སེམས་ཕམ་དགོས་རོགས་ད། མ་གཏོགས། དངོས་གནས་དྲང་གནས་བོད་པ་གཅིག་མིན་ཡ་གཅིག་དེ་འདྲ་གཅིག་གི་ཐོག་ཏུ་ཁོ་རང་ཚོ་ག་རེ་འཁྲབ་ན་ད་ག་རེ་བྱས་ན་བྱས། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་སུ་གཅིག་ལྟ་གི་མ་རེད། བོད་པ་གཅིག་གིས་དངོས་གནས་མ་ཡིན་པ་གཅིག་གིས་བོད་པ་གཅིག་གིས་སྐད་ཆ་བཤད་པ་ཡིན་ན་བོད་པ་མ་ཡིན་པ་གཅིག་འདི་ལྟ་གི་རེད། ལྟ་གི་ཁོ་རང་མ་ཉན་གི་ཁོ་རང་མ་རེད་ད། ད་བོད་པ་གཅིག་ཡིན་པའི་ཆ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བཀྲ་ཤིས་པ་ལོ་ལེགས་པ་ག་འདྲ་ཅིག་བྱུང་འདུག་གནས་ཚུལ་ག་རེ་ལྷག་ཤག་རྒྱབ་ལྗོངས་ག་འདྲ་ཅིག་བྱུང་ཤག་བརྒྱུད་རིམ་ག་འདྲ་བྱུང་ཤག་འདི་ཚོ་ཚང་མ་ཅིག་ལྟ་དེ་གས་འདི་ག་རེ་ཟེར་ན། སོ་སོ་བོད་པ་གཅིག་པ་དེ་བོད་མི་རིགས་གཅིག་ལ་ཤ་ཞེན་ཡོད་པའི་ཆ་ནས་འདི་ཚོ་ལྟ་དགོས་རེད་ད། ད་སོང་འཛམ་བུ་གླིང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད་ད། འགྲོ་གི་རེད། སྤྱི་ཚོགས་ཀྱི་གནས་ལུགས་གནས་སྟངས་དང་གཅིག་གི་མགོ་ལ་བསྡད་མཁན་ཡིན་ན་འདྲ། འོག་ལ་བསྡད་མཁན་ཡིན་ན་བ་ཤ་ར་བ་ལས་ཀ་སྤྱི་ཚོགས་ག་ལ་ནས་གནས་ཚུལ་ག་རེ་བྱུང་བ་ཡིན་ན་ཚང་མ་ཀ་དངོས་གནས་རེད། ད་དངོས་གནས་གསར་རྙིང་གཏོང་ཡ་འདུག་ད། དངོས་གནས་བྱེད་ཤེས་མཁན་བྱས་པ་ན་དངོས་གནས་དྲང་གནས་བྱེད་ལུགས་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་སོ་སོ་ལ་ཡ་ད་ཅིག་སྨྲ་ཞིག་དོན་གོ་བ་ཅིག་ཡིན་པ་ན་ཀླད་པ་ནང་ལ་ཅིག་མོག་མོག་ཅིག་དངོས་གནས་བློ་སྐྱེད་མོག་མོག་ཅིག་རག་ཡ་རེད་ད། ད་མ་ཡིན་པ་བྱས། ཁ་ཤས་ཅིག་དངོས་གནས་རེད་ད། མིག་མཐོང་ན་མ་མཐོང་། གོ་ན་མ་གོ། ཚོར་ན་མ་ཚོར། སྔོན་མ་སྤྱི་ཚོགས་ནང་ལ་ང་ཚོ་དེ་འདྲ་སྐུ་ངོ་སྲིད་སྐྱོང་གིས་ང་ཚོ་འདི་ནང་ལ་ད་སྔོན་མ་ཨ་རི་དང་དེ་ཚོ་གི་ཐོག་ལ་རྙོག་དྲ་བྱུང་ར་ད། ཨ་རི་ད་ལྟ་དེ་ག་རེ་ཟ། ཨ་རི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ཁོ་ཚོ་གང་བྱུང་ག་རེ་ཟེར་ད་ཅི་ཡོད་ད། ད་ཨ་རི་ནང་ལ་དཔལ་འབྱོར་དེ་གི་རྙོག་དྲ་དེ་བྱུང་བའི་དུས་ཚོད་དེ་ལ་ནི་ཅི་སྲིད་སྐྱོང་དང་ཅི་བཀའ་ཤག་དེ་ཚོ་གིས་ནི་ཕར་ནས་ཕུང་བཏང་ན་འདྲ། ཨ་ནི་འུ་སྤྲོ་ནས་བཤད་ན་འདྲ། ཨ་ནི་ཅི་མི་སེང་ད་ག་རེ་ཟེར་ཨིན་མེད་བཏང་ན་འདྲ། ལས་ཀ་ག་རེ་བྱས་ན་ངས་ཁྱོན་ནས་ཁ་པར་བཏང་གི་མེད་ལ་རོ། ངས་ག་དུས་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཉན་འདི་མ་གཏོགས་གཞན་མ་ཅིག་ཉན་གི་མེད་ལ་རོ། སང་ཉིན་ཡག་པོ་བཏང་པ་ཡིན་ན། དེ་འདྲ་བྱས་པ་ཡིན་ན། ག་ཚད་མི་ག་ཚད་ཉན་པ་དང་ཉི་མ་གཅིག་ནས་པར་ཁོ་དངོས་གནས་དྲང་གནས་ད་མ་བུ་ཡིན་པ། སྐྱག་རྫུན་ཡིན་པ། གཡོ་སྒྱུ་ཅན་ཡིན་པ་དངོས་གནས་ཧ་གོ་དགོས་དོ། ཧམ་པ་གི་ཧམ་བཤད་བྱས་ན་འགྲོ་ས་ཡོད་མ། ད་དངོས་གནས་དྲང་དུས་ཚོད་འདི་འདྲ་ལ་དེ་ཚོ་དངོས་གནས་དྲང་གནས་ཕྱི་གསལ་ནང་གསལ་གྱི་མ་འགྲོ་པ་ཡིན་ན་འཛམ་བུ་གླིང་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་ཡ་དེ་དཔེ་དེ་ག་ཟེར་ཆུང་ཆུང་མ་རེད། དེ་ཆེན་མོ་རེད། འཛམ་བུ་གླིང་ལ་ཁྱབ་འགྲོ་དགོས་རེད། འོ་དེ་འདྲ་ཅིག་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཡ་ད་སྤྱི་བཏང་ངས་ག་ཚང་ཤེས་ཡ་གི་ཐོག་ལ་ཡ་ད་ཨ་ནི་བོད་ཀྱི་བླ་ཆེན་དང་དགོན་པ་དགོན་ཆེན་དེ་ཚོ་ལ་ངས་ཁ་གཏོང་རྩ་བ་ཤེས་མེད་ལ། གང་ཟག་རེ་ཟུང་ཁ་ཤས་ཅིག་གིས་དེ་འདྲ་བྱས་པ་ལ་བརྟེན་ནས་གནས་ཚུལ་འདི་འདྲ་ཅིག་གི་ཐོག་ནས་ང་ཚོ་ལ་ཨ་ནི་བོད་མི་གི་ས་ཁྱོན་ཡོངས་སུ་གྲགས་པ་ལ་དཀའ་སྡུག་མང་པོ་ཅིག་འཕྲད་བསྡད་མཁན་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ཟེར་ཡ་དེ་གི་ཐོག་ནས་ཡང་གང་ཟག་ཁ་ཤས་ཅིག་བཟོ་དེ་ད་སྒེར་སོ་སོ་ཁ་ཤས་ཅིག་ལ་སེམས་ལ་ཕོག་གི་ཡོད་ཀྱི་རེད་ད། སོ་སོ་བྱེད་མཁན་ཅིག་ཡིན་པ་ནི་ཕོག་གི་རེད། མ་བྱེད་མཁན་ཅིག་ནི་ཕོག་གི་རྩ་བ་ནས་ཡོད་མ་རེད་ད། རེད་མ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ངས་ག་ཚོད་སྐད་ཆ་བཤད་སྟངས་ཀྱི་ཐོག་ལ་ཡང་གཅིག་ཁ་དང་ཚིག་ནང་ལོགས་ལ་ཏོག་ཙམ་ཚིག་སྡུག་ཅག་འདྲ་དེ་འདྲ་ལབ་པ་དང་དེ་འདྲ་གི་ཐོག་ལ་ཁ་ཤས་ཅིག་ཐུགས་མ་སྤྲོ་བ་དེ་འདྲ་བྱུང་བ་ན་དགོངས་སེལ་ཞུ་གི་ཡིན། འོ་དེ་འདྲ་ཅིག་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ག་ལ་ད་ད་ལྟ་ང་ཚོ་འདི་སྤྱི་ཚོགས་འདི་ཡག་པོ་བྱུང་བ་དང་སྤྱི་ཚོགས་འདི་འགྱུར་ལྡོག་ཡག་པོ་ཅིག་ཕྱིན་ཡག་གི་ཐོག་ལ་རེ་བ་དང་། ཨ་ནི་ཅིག་བསྔགས་བརྗོད་འདི་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཅིག་སོ་སོ་རང་ཉིད་ཀྱིས་ཨ་ནི་དེ་འདྲ་ཅིག་བསམ་ནས་སྐད་ཆ་མང་པོ་ཅིག་བཤད་འདི་གི་རྒྱུ་མཚན་འདི་འདྲ་འདྲ་བ་ཆགས་རེད་མ་གཏོགས་ཅིག་དགའ་མེད་དགའ་མདོག་ཁྱོད་ཡག་རེད་ཁྱོད་མ་རེད་ཁྱོད་ཕ་རེད་ཚེ་རེད་ཟེར་དེ་འདྲ་གི་དགའ་མེད་དགའ་མདོག་དབྱེ་བ་འབྱེད་དེ་རྩ་བ་ནས་བཤད་པ་མེད། ང་ཚོ་གི་སྤྱི་ཚོགས་འདི་དྲང་པོ་ཅིག་དང་བདེན་པ་དང་ཡང་དག་པའི་ལྟ་གྲུབ། ང་ཚོ་ད་དངོས་གནས་དྲང་གནས་རྒྱ་མིས་ང་ཚོ་སྡུག་པོ་བཏང་སོང་ལབ་དགོས་རེད། རྒྱལ་ཁབ་མང་པོ་ཅིག་ང་ཚོ་ལ་དཀའ་ངལ་སྤྲད་སོང་། ང་ཚོ་བོད་པ་དེ་དངོས་གནས་ང་རང་ཚོ་རྒྱལ་ཁབ་ནང་ལོགས་ལ་སྔོན་མ་བོད་ནང་ལོགས་ལ་ཡ་དེ་ཅིག་རིག་གནས་གསར་བརྗེ་མ་བྱས་སྔ་རོལ་དེ་ལ་དཀའ་ངལ་མང་པོ་འཕྲད་རེད་ཟེར་གོ། ད་དེ་བསྒྱུར་བཅོས་བཏང་སྟེ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་དེ་དངོས་གནས་འདི་སྔོན་མ་ལས་ཀ་སྡུག་ཅག་བྱེད་མཁན་ཚང་མ་ཕར་གཡུག་བྱས་སྤྱི་ཚོགས་དུ་འགྱུར་ལྡོག་བཏང་སྟེ་དངོས་གནས་དྲང་པོ་དྲང་བཞག་བདེན་པ་བདེན་གཏུག་གི་ལམ་ལུགས་ཀྱི་འགྲོ་གི་ཡིན་ལབ་དགོས་རེད། ད་ང་ཚོ་བྱེད་སྟངས་འདི་ལ་ཅིག་བལྟས་པ་ཡིན་ན། དངོས་གནས་ངོ་ཚ་གི་གནས་སྟངས་ཅིག་རེད་བ་ད། ད་ལྟ་ལ་དངོས་གནས་དྲང་གནས་ཅིག་སྤྱི་ཚོགས་རྙིང་པའི་ལྟ་བ་དེ་ཁྱེར་བྱས་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཅིག་གི་ཧམ་པ་ཧམ་བཤད་དང་དེ་འདྲའི་འདྲ་བའི་མ་བུའི་སྐྱག་རྫུན་གཡོ་སྒྱུ་དེ་འདྲ་ཅིག་འཁྲབ་བསྡད་པ་ཡིན་ན་སྤྱི་ཚོགས་དེ་ག་འདྲ་ཆགས་ས་རེད། ད་ཚང་མ་སྔ་ཕྱི་བསྟུན་གོ་བྱས་ནས་སང་ཉིན་ཡག་པོ་བཏང་འདུག་ད། འོ་དེ་འདྲ་རེད། དངོས་གནས་བྱས་པ་ཡིན་ན་ང་ཚོ་དེ་ནས་བཙན་བྱོལ་ནས་ལས་ཚང་མ་ག་དངོས་གནས་དྲང་གནས་པའི་དྲང་པོ་དྲང་བཞག་བདེན་པ་བདེན་གཏུག་གི་ཐོག་ལ་འགྲོ་བྱས་དངོས་གནས་ཕ་མི་ཡིན་པ་བལྟས་པ་ཡིན་ན་ཅིག་རེད་ཟེར། སོ་སོས་བལྟས་ན་ཅིག་ཡིན་བསམ་བསམ་ཅིག་དངོས་གནས་དྲང་གནས་ཅིག་བྱེད་དགོས་ཀྱི་རེད། ད་འདི་ཚོ་ཚང་མ་བྱེད་སྟངས་ཏག་ཏག་ལོག་པ་ཡིན་ན་འདི་ཏག་ཏག་ཏག་འགྲིག་གི་མི་འདུག་འོ་དེ་འདྲ་ཅིག་རེད། རྣམ་པ་ལྷན་རྒྱས་ཚང་མ་ག་ལ་ཨ་ནི་བཀའ་མོལ་བཤད་སྟངས་མ་འགྲིག་པ་དང་མ་འདྲ་བ་དེ་འདྲ་བྱུང་བ་ནི་དགོངས་སེལ་ཞུ་བ་དང་སྦྲགས་ཚང་མ་ག་ལ་ཨ་ནི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་ཡོང་གི་སྨོན་འདུན་ཞུ་གི་ཡིན། ད་རེས་སྐད་ཆ་དམིགས་བསལ་གང་བཤད་ཡ་མེད། ད་ཅིག་དྲན་པ་ཟེར་སོ་འདྲ་ཅིག་མདོར་བསྡུས་འདྲ་བྱུང་སོང་ཚང་མ་ག